རྣམ་པ་ཚོས་མུ་མཐུད་དུ་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། ད་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་HR་533་ཅེས་པའི་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་བོད་དོན་ཁྲིམས་འཆར་དེ་ལ་གཟའ་འཁོར་སྔོན་མའི་ནང་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་ཕྱི་འབྲེལ་ཚོགས་ཆུང་གིས་སྤྱི་མོས་གཏན་འབེབས་བྱུང་ཡོད་པ་གི་སྐོར་དང་། དེ་ལ་བོད་མིའི་སྒྲིག་འཛུགས་ཀྱིས་དགའ་བསུ་ཞུས་ཡོད་པ་སོགས་གསར་བ་གང་ཡང་མ་རེད་དེ། ཐེངས་འདིའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཨ་རིའི་བོད་དོན་ཁྲིམས་འཆར་དེ་ཨ་རིའི་ཁྲིམས་ལ་གཏན་འབེབས་བྱ་རྒྱུ་ལ་ད་དུང་ལྷག་ཡོད་པ་གི་བརྒྱུད་རིམ་གང་དག་བརྒྱུད་དགོས་པ་དང་། དེ་ནས་ཁྲིམས་འཆར་དེའི་དོན་སྙིང་ལ་སོགས་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ཨ་རིའི་ད་ལྟ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་ལགས་གདན་འདྲེན་ཞུས་ཡོད། ཐོག་མ་དོན་གཅོད་ལགས། ད་ལྟ་ང་ཚོ་ཨ་མི་རི་ཀ་གི་གྲོས་ཚོགས་ད་ཕྱི་འབྲེལ་ཚོགས་ཆུང་གི་ངོས་ནས་ཁྲིམས་འཆར་འདི་ལ་སྤྱི་མོས་བྱུང་བ་རེད་ལབ་ན། ད་ཁྲིམས་འཆར་འདི་ཨ་རིའི་ཁྲིམས་ལ་འགྱུར་ཡ་ལ་ད་ལྟ་བརྒྱུད་རིམ་ག་རེ་ག་རེ་བརྒྱུད་དགོས་ཀྱི་ཡོད་རེད། ད་ཚད་ག་འདྲའི་འདྲ་བོ་ཞིག་ལ་ངོས་འཛིན་བྱེད་དགོས་པ་རེད། རེད་ལ། ད་ཐོག་མ་དེ་ཀུན་གླེང་ལས་རིམ་ནང་ལ་ཡ་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ད་ལྟ་དེ་ཁྲིམས་འཆར་འདི་ད་ཁྲིམས་འཆར་ག་འདྲས་ཅིག་ཡིན་པ་ཡིན་ནའི། གྲོས་ཚོགས་ནང་ལ་ཡ་དང་པོ་ངོ་སྤྲོད་གནང་བའི་རྗེས་ལ་ཡ་ཨ་ནི་འབྲེལ་ཡོད་ཀྱི་ཚོགས་ཆུང་ནས་ཨ་ནི་ང་ཚོ་མ་སོང་ན་གོ་བསྡུར་གནང་བྱས་དེ་གི་རྒྱབ་གཉེར་ཐོབ་དགོས་དེ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོའི་ད་ལྟའི་གི་ཁྲིམས་འཆར་དེ་བོད་དང་རྒྱ་གི་དཀའ་རྙོག་གི་ཐོག་གི་ད་དཀའ་རྙོག་གི་སེལ་ཐབས་ཀྱི་ཆེད་དུ་ཁྲིམས་འཆར་དེ་ཡིན་དུས་ཨ་ནི་འབྲེལ་ཡོད་ཀྱི་ད་ལྟ་ཚོགས་ཆུང་དེ་ཕྱི་འབྲེལ་ལས་དོན་ཚོགས་ཆུང་ཆགས་བསྡད་ཡོད་དུས་ཕྱི་འབྲེལ་ལས་དོན་ཚོགས་ཆུང་ངོས་ཕྱོགས་ནས་ད་ད་ལན་གྱི་ཁྲིམས་འཆར་དེ་ལ་ཡ་རྒྱབ་གཉེར་ཐོབ་པ་རེད། ད་དེ་ཡིན་དུས་གོམ་པ་དང་པོ་ཅིག་ཆགས་བསྡད་ཡོད་རེད། གོམ་པ་དང་པོ་དེ་གོམ་པ་གལ་ཆེན་པོ་ཅིག་ག་ལ་ཚོགས་ཆུང་ནས་ཁྲིམས་འཆར་དེ་ད་རྒྱབ་གཉེར་ཐོབ་པ་ཡིན་ན། ད་རང་བཞིན་གྱིས་ཨ་ནི་གྲོས་ཚོགས་ནང་ལ་ཡ་ད་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཐོབ་པ་ཡིན་ན་ཨ་ནི་གྲོས་ཚོགས་འོག་མ་ནས་གཏན་ལ་ད་གཏན་འབེབས་བྱས་པ་ལ་ཡ་ངོས་འཛིན་ཞུ་ཆོག་གི་རེད། ཨ་ནི་ད་ག་ནང་བཞིན་ད་གྲོས་ཚོགས་འོག་མ་ནས་གཏན་འབེབས་བྱུང་བ་ཡིན་ན་གྲོས་ཚོགས་གོང་མ་ནང་ནས་ད་ག་ནང་བཞིན་གྱི་འགྲོ་དགོས་ཆགས་བསྡད་ཡོད་རེད། ཚོགས་ཆུང་ངོས་ཕྱོགས་ནས་ག་ས་རྒྱབ་གཉེར་ཐོབ་དགོས་བྱས། ཨ་ནི་དེ་ནས་གྲོས་ཚོགས་འཐུས་མི་ཡོངས་ཀྱིས་འོས་འཕེན་བྱས་ཨ་ནི་རྒྱབ་སྐྱོར་ཐོབ་པ་ཡིན་ན་ཨ་ནི་སྲིད་འཛིན་གྱི་མདུན་ལྕོག་ལ་སླེབས་བྱས་མཚན་རྟགས་བསྐྱོན་པའི་རྗེས་ལ་ཁྲིམས་འཆར་ཆགས་འགྲོ་གི་རེད་ཅེས་བྱས། ད་ལྟ་ཕྱི་འབྲེལ་ཚོགས་ཆུང་གི་ངོས་ནས་སྤྱི་མོས་ཀྱི་གཏན་འབེབས་བྱས་ཚར་ནོའི་རྗེས་ནས་གྲོས་ཚོགས་འོག་མ་དང་གྲོས་ཚོགས་གོང་མ་གི་ནང་ལ་ཅིག་ཡང་མོས་མཐུན་མ་བྱུང་བ་དེ་འདྲ་ཡོང་སྲིད་ཀྱི་རེད་པས། ད་སྤྱི་ཡོངས་ནས་ཁ་སང་གི་ད་ལྟ་དེ་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ཨ་ནི་ད་ལྟའི་ང་རང་ཚོ་བོད་རྒྱའི་དཀའ་རྙོག་གི་ད་ལྟ་སེལ་ཐབས་ཀྱི་ཁྲིམས་འཆར་དེ་གི་སྒང་ལ་ཡ་རྒྱབ་གཉེར་གནང་བའི་སྐབས་ལ་གོ་བསྡུར་བྱུང་བའི་སྐབས་ལ་ཡ་གྲོས་ཚོགས་འཐུས་མི་དྲུག་གིས་བཀའ་མོལ་གནང་ཡོད་རེད། བཀའ་མོལ་འདི་ཞིབ་ཕྲ་གསན་པ་ཡིན་ན་ད་བོད་ཀྱི་ཐོག་ལ་ཡ་ཁྲིམས་འཆར་ག་འདྲས་ཅིག་སླེབས་པ་ཡིན་ནའི་སྤྱི་མཐུན་ཚོགས་པ་རེད། དམངས་གཙོ་ཚོགས་པ་ཐུན་མོང་གི་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ཡིན་དུས་ད་ལན་གྱི་ཁྲིམས་འཆར་འདི་ལ་ཡ་ད་ཅིག་གི་བསྐྱར་བཅོས་ཀྱི་འགྲོ་དགོས་ཡ་དེ་གི་ཚང་མ་འགྲོ་ཚར་བ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོའི་གི་འདི་ལ་ཡ་ད་དགག་པ་དང་ཅིག་གི་འགྱུར་བ་འགྲོ་ཡ་གི་དེ་མཐོང་གི་མི་འདུག་ཅེས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ཁྲིམས་ལ་འགྱུར་བ་ལ་བརྒྱུད་རིམ་ཅིག་ཡོད་ར། འདི་དུས་ཚོད་ག་ཚོད་ཙམ་འགོར་གི་རེད། ད་དེ་ཞུ་ཚོད་ཐུབ་ཡ་ཁག་པོ་རེད་དེ། ད་ང་ཚོས་ད་ལྟ་རེ་བ་བྱེད་ཡ་ལ་ཁྲིམས་འདི་ད་ལྟའི་གྲོས་ཚོགས་ཁོ་རང་ཚོ་གི་ཐ་སྙད་དེ་བེད་སྤྱོད་བཏང་བ་ན་suspension་ལབ་བྱས་ཨིན་ཇི་ནང་། ད་འདི་ག་རེ་རེད་ཞུས་པ་ན་ཨ་ནི་ད་དེ་འདྲའི་འདྲ་བོ་ཅིག་གི་ཁྲིམས་འཆར་ལ་ཡ་དམིགས་བསལ་གྱི་ད་བགྲོ་གླེང་བྱས་མ་དགོས་པ་བྱས་བསྒྱུར་བཅོས་འགྲོ་དགོས་མེད་ན་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་གི་ད་སྐུ་དབང་གི་འོག་ལ་ཡ་གྲོས་ཚོགས་ནང་བསྣམས་ཕེབས་བྱས་བགྲོ་གླེང་གནང་མ་དགོས་པའི་ཐོག་ནས་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཐོབ་པ་ཡིན་ན་ད་གྲོས་ཚོགས་འཐུས་མི་290་ཙམ་ཆགས་དགོས་རེད། འདི་གི་རྒྱབ་སྐྱོར་ཐོབ་པ་ཡིན་ན་རང་བཞིན་གྱི་གཏན་འབེབས་བྱེད་ཡ་གི་ལམ་ཁ་ཡིན་པ། ད་འདི་ག་ལ་ན་དུས་ཚོད་མང་པོ་འགོར་མ་དགོས་པའི་ཐོག་ནས་བགྲོ་གླེང་གནང་མ་དགོས་པའི་ཐོག་ནས་བསྒྱུར་བཅོས་བཏང་མ་དགོས་པའི་ཐོག་ནས་ཨ་ནི་ང་ཚོ་གཏན་འབེབས་བྱེད་ཡ་གི་ད་ང་ཚོས་ད་ལྟ་རེ་བ་རྒྱག་ཡ་དེ་ད་ག་རང་རྒྱབ་བསྡད་ཡོད་ཅེས་ཞུ་ཡ་ཡིན། ལགས་སོ། ད་ཡིན་ནའི་ག་དུས་བྱུང་དང་མ་བྱུང་ལབ་ཡ་དེ་ཞུ་ཚོད་དེ་ཁག་པོ་རེད་འདུག་ཁ་སང་ད་ལྟ་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་སྔོན་མའི་འཆར་གཞི་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་སྤྱི་ཟླ་10་པ་ནང་དེ་ཕེབས་རེད། དེའི་སྐབས་ལ་རི་ཅར་གྷེར་མཉམ་དུ་ཕེབས་བྱས་ང་ཚོ་འབྲེལ་ཡོད་ཀྱི་གྲོས་ཚོགས་འཐུས་མི་ཚོ་མཉམ་དུ་གོ་བསྡུར་གནང་། ཕྱི་འབྲེལ་ལས་ཁུངས་ལ་ཕྱི་སྲིད་ལས་ཁུངས་ལ་གོ་བསྡུར་གནང་བྱས་ད་མདུན་སྐྱོད་ཡོང་ཡས་ཀྱི་ཁོ་རང་ཚོ་གི་ཞལ་བཞེས་ཐོབ་རེད་དེ། དེ་དུས་ག་ཚ་རྒྱབ་གཉེར་ཐོབ་པའི་དུས་ཚོད་དེ་བདུན་ཕྲག་སྔོན་མ་ཅིག་ལ་གཏན་འཁེལ་ཏེ་ཡང་ཨ་རིའི་ནང་གི་གྲོས་ཚོགས་ནང་གི་ལས་དོན་མང་པོ་ཅིག་རྐྱེན་གྱིས་ད་ཁ་སང་གི་རེས་གཟའ་ལྷག་པའི་ཉིན་མོ་དེ་དེ་འདྲ་བྱས་བྱས་ག་ཚ་རྒྱབ་གཉེར་ཐོབ་པའི་དེ་བྱུང་རེད། དེ་ཡིན་དུས་ད་ད་ལྟ་ཡང་ང་ཚོ་འདི་གྲོས་ཚོགས་ནང་ལ་ག་དུས་སླེབས་མ་སླེབས་ལབ་ཡ་དེ་ད་ལྟ་ཞུ་ཚོད་ཐིག་གི་མི་འདུག་དེ་ད་ང་ཚོ་ངོས་ནས་ཤུགས་རྒྱག་གི་ཡོད་ཅེས་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ཁྲིམས་འཆར་དེ་ཨ་རིའི་གཞུང་གིས་ད་ལྟ་གྲོས་ཚོགས་ཀྱི་དྲ་ཚིགས་སྒང་ལྟ་དུས་སྐབས་ལ་ཁྲིམས་འཆར་དེ་མིང་ལ་HR་533་ལབ་གི་འདུག་ད་ཁྲིམས་འཆར་འདི་ང་ཚོའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་བོད་དོན་ཁྲིམས་འཆར་ཅིག་ཡིན་པ་དང་། འདི་2023་ལོའི་ཕྱི་ཟླ་དང་པོའི་ནང་ལ་ཕལ་ཆེར་གྲོས་ཚོགས་ཀྱི་ནང་ལ་ངོ་སྤྲོད་བྱས་པ་ཡིན་ས་རེད། ད་ལོ་གཅིག་འགོར་འདུག་ད་འདིའི་བརྒྱུད་རིམ་གྱི་ཁྲོད་ནས་བསྐྱར་ཞིབ་དང་དེ་འདྲ་བྱས་མཐའ་མ་གཏན་འབེབས་བྱུང་ཡོད་རེད་དེ། དེའི་ནང་ལ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་ནང་ལ་ཁྲིམས་འཆར་འདི་བསྐྱར་བཅོས་ལབ་འདུག་དེ་ཡིན་དུས་ ཁྲིམས་འཆར་འདི་གསར་བ་རེད་པས། ཡང་ན་རྙིང་པ་ཅིག་གི་སྒང་ལ་ང་ཚོས་གསར་བ་ཡོང་རྒྱུ་རེད་པས། ག་འདྲ་རེད། ཨ་ལས། ད་དེ་ཡང་འདི་རེད། ཁྲིམས་འཆར་འདི་འདིར་ད་བོད་ཀྱི་ཐོག་ལ་ཡང་ཁྲིམས་འཆར་ཐོག་མ་བཞག་བཞག་རྒྱུ་དེ་2002་ཀྱི་ད་ལྟ་Tibetan Policy Act of 2002་ལ་2002་ཀྱི་ཁྲིམས་འཆར་འདི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་བོད་ཀྱི་ཐོག་ལ་ཡང་ཁྲིམས་འཆར་ཅིག་འཁྱེར་ཡོང་གི་ཡོད་དུས་སྔོན་མའི་ཁྲིམས་འཆར་དེ་ལ་ཡང་བསྐྱར་བཅོས་བྱས་བྱས། དཔེར་ན་ཆ་བཞག་ན་ད་ལྟ་དེ་2018་རེད། ད་2018 2020་། ད་ལྟ་དེ་Tibet Policy and Support Act དེ་ཡིན་པས་ནས་བསྐྱར་བཅོས་ཀྱི་ངོ་བོ་ཐོག་ནས་འཁྱེར་ཡོང་གི་ཡོད་པ་ཅིག་དེ་ལ་དུས་སྔོན་མའི་ཁྲིམས་འཆར་ཡོད་རྒྱུ་དེ་ཤུགས་ཆེ་རུ་བཏང་བྱས། དེ་ཡིན་པ་ཅིག་གི་འགྲོ་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལན་གྱི་ད་ལྟ་དེ་བོད་དོན་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་ཡིན་པས་ནས་2002་ཀྱི་ཁྲིམས་འཆར་དེ་ལ་ཡང་བསྐྱར་བཅོས་བྱས་བྱས། ཨ་ནི་འདི་ཁ་གསལ་རུ་བཏང་ཡ་ང་ཚོ་མ་སོང་ན། དེ་སྲིད་ལགས་སོ། ངོ་བོ་དེ་གྲོས་ཚོགས་ཀྱི་འགྲོ་སྟངས་ཅིག་ལགས་སོ། ཨ་ནི་ཁྲིམས་འཆར་འདིའི་ནང་ལ་ག་རེ་ག་རེ་ད་གཙོ་བོ་ག་རེ་ག་རེ་ཡོད་རེད། ད་གཙོ་བོ་གལ་ཆེ་ཤོས་ཅིག་ག་རེ་རེད་ཞུས་པ་ཡིན་ན། ད་ལན་གྱི་ཁྲིམས་འཆར་འདི་གི་ཁ་བྱང་ཞུ་བར་བ་འགོ་བརྗོད་དེ་ཁོ་རང་ལ་བལྟས་པ་ཡིན་ན། བོད་དང་རྒྱ་དཀའ་རྙོག་ལབ་ཡ་དེ། འདི་ཡིན་དུས་བོད་པའི་གི་གནད་དོན་འདི་ཞུས་ནས་འགྲིག་གི་འདུག་འདི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ཙམ་མ་ཡིན་པ། ཆབ་སྲིད་ཀྱི་གནད་དོན་ཅིག་ཡིན་པ། དེ་ཡིན་དུས་ད་ལྟའི་བར་དུ་ཨ་རིའི་གཞུང་གིས་བོད་ཐོག་ལ་འཛིན་བཞག་པའི་སྲིད་བྱུས་དེ་ག་རེ་རེད་ཞུས་པ་ན། བོད་དང་རྒྱ་གི་ད་ཅིག་གི་དཀའ་རྙོག་དེ་གྲོས་མོལ་གྱི་ལམ་ནས་སེལ་དགོས་ཡ་ཡིན་པ་ཅིག་དེ་ཨ་རིའི་གཞུང་གི་ག་རེ་ཟ་ལངས་ཕྱོགས་ཅིག་ཆགས་བསྡད་ཡོད་རེད་དེ། ཡིན་པའི་ནས་ད་འདི་རྒྱ་ནག་ད་2002་ནས་2010་བར་དུ་གྲོས་མོལ་ཐེངས་དགུ་ཙམ་ཅིག་བྱུང་བ་རེད་དེ། བོད་རྒྱའི་དཀའ་རྙོག་དེ་སེལ་ཡོད་མ་རེད། དེ་ཡིན་དུས་མ་སེལ་བའི་སྒང་ལ་ཡང་ད་ལྟའི་ཞི་ཅིན་ཕིང་གིས་ད་དབུ་ཁྲིད་པའི་གི་རྒྱ་ནག་གི་སྲིད་གཞུང་ངོས་ཕྱོགས་ནས་བོད་ནང་ལ་ཡང་དངོས་གནས་ཅིག་མཁྲེགས་བཟུང་གི་ད་གདུག་རྩུབ་ཀྱི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་དུས། འདི་ལ་ཡང་གདོང་ལེན་བྱས་ཅིག་བྱས། དེ་ག་ནང་བཞིན་ཨ་ནི་ཨ་རིའི་གཞུང་གི་ད་སྲིད་བྱུས་དེ་ཁ་གསལ་རུ་བཏང་བའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ཁ་གསལ་རུ་ག་རེ་བཏང་། ད་འདི་ཡིན་དུས་ངས་ད་ལྟ་ཞུས་སོང་བ། འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ཙམ་མིན་པ། ཆབ་སྲིད་ཀྱི་ད་དེ་གི་ཡིན་དུས་ཁྲིམས་འཆར་ནང་གི་ཞིབ་ཕྲ་མར་བལྟས་ཡོང་བས་ནི་གལ་ཆེ་ཤོས་ཅིག་ག་རེ་ཅིག་ཡོད་རེད་ཞེ་ན། བོད་མི་རིགས་ལབ་ཡ་དེ་ཐ་དད་ཅིག་ཡིན་པ་ཅིག་དེ་ཡས་མི་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་ཆ་རྐྱེན་དེ་གའི་ཚང་བསྡད་ཀྱི་ཡོད་པ་ཅིག་དེ་ག་ནང་བཞིན་འདིའི་ནང་ལ་བལྟས་པས་ན་ད་ལྟ་ཁྲིམས་འཆར་འདི་གི་ད་གནད་དོན་གལ་ཆེ་ཅིག་བོད་རྒྱའི་གི་དཀའ་རྙོག་དེ་ད་ལྟའི་སེལ་མེད་པ་ཅིག་དང་། ཨ་ནི་སེལ་ཐབས་དེ་རྒྱལ་སྤྱིའི་གི་ཁྲིམས་ཀྱི་གཞི་བཟུང་གྲོས་མོལ་གྱི་ལམ་ནས་ཆ་རྐྱེན་མེད་པའི་ཐོག་ནས་སེལ་དགོས་ཡ་ཅིག་འདི་གཅིག་ཆགས་བསྡད་རེད། གནད་འགག་གཉིས་པ་དེ་ཡིན་པས་ན། ད་རྒྱ་ནག་གིས་བོད་ཀྱི་གནད་དོན་ཁོ་རང་མེད་པ་བཟོ་ཡ་གི་ཐབས་ཤེས་བཏང་གི་ཡོད་དུས། ཨ་ནི་དེ་ལ་གདོང་ལེན་བྱེད་ཡ་གི་ཆེད་དུ་ཨ་རིའི་གཞུང་གིས་ག་རེ་གསལ་པོ་བཀོད་བཞག་ཡོད་ཟེར་ན། ད་ལན་གྱི་ཁྲིམས་འཆར་དེ་ནང་ལ་ཡང་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་དེ་ལོ་རྒྱུས་ཐོག་ལབ་དེ་ལ་ཨ་རི་གི་ངོས་ལེན་མེད་པ་དེ་འདི་བྱས། དེ་ག་ནང་བཞིན་ཨ་ནི་ཅིག་གི་ཁྲིམས་འཆར་འདིའི་གི་བརྒྱུད་ནས་རྒྱ་ནག་གི་བོད་ཡིན་ན་རེད། བོད་ཀྱི་ལོ་རྒྱུས། དེ་ག་ནང་བཞིན་བོད་ཀྱི་སྒྲིག་འཛུགས། རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་འདི་གའི་ལ་ཡང་འཁྱོག་བཤད་བྱེད་ཀྱི་ཡོད་པ་འདི་ལ་ཨ་རི་གི་སྲིད་གཞུང་ངོས་ཕྱོགས་ནས་གདོང་ལེན་བྱེད་དགོས་ཡ་དེ། དེ་འདྲའི་གི་ད་ཁྲིམས་འཆར་དེ་ནང་ལ་གསལ་བསྡད་ཡོད་ཅེས་ཞུས། ཁྲིམས་འཆར་དེ་ནང་ད་ལྟ་སྒང་ནས་སྐུ་ངོ་གི་ངོ་སྤྲོད་ཞུ་བ་དེ་ནང་དེ་ན། བོད་དེ་རྒྱ་ནག་གི་ཆ་ཤས་མིན་ཟེར་ཡ་དེ་ཨ་མི་རི་ཀ་གི་ད་གསལ་བོ་བཟོ་དགོས་ཡ་ཟེར་དེ་ཡོད་པ་ཡིན་ན། སྔོན་མ་ནས་ང་ཚོ་རྒྱུན་འབྱམས་དུ་འགྲོ་རེད་པས། ག་འདྲ་རེད། དོ་སྣང་མ་བྱུང་རེད། ཡིག་ཆ་མང་པོ་གི་ནང་ལ་ཨ་རིའི་ངོས་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད། ཡིན་ན་ཡང་གྲོས་མོལ་བྱེད་ཡ་ལ་ང་ཚོས་དེ་སྐུལ་འདེད་བྱེད་ཀྱི་ཡོང་ལབ་ནས། གཞུང་འབྲེལ་གྱི་སྲིད་བྱུས་དང་ཡིག་ཆ་དེ་འདྲའི་ནང་དེ་འདྲའི་བཤད་བསྡད་ཀྱི་འདུག་གཏམ་བཤད་དང་དེ་འདྲའི་ཡོད་དུས། འདི་ག་རེ་བྱས་ནས་ད་ཐེངས་ཁྲིམས་འཆར་འདིའི་ནང་ལ་གལ་ཆེན་པོ་དང་། ཡང་ན་ཁྲིམས་འཆར་འདིའི་ནང་ལ་ཐོན་རེད། ད་དེ་ཞུ་དུས་ཁྱེད་རང་གི་དྲི་བ་དེ་གནད་འགག་ཞེ་དྲག་རེད། དེ་ཡིན་དུས་རྒྱབ་ལྗོངས་དེ་ཏོག་ཙམ་ལྟ་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན། ད་ད་ལྟའི་གི་བཀའ་ཤག་དེ་ཕེབས་ཚར་བའི་རྗེས་ལ་ང་རང་ཚོ་གི་སྲིད་བྱུས་ཡིན་ན་རེད། ལངས་ཕྱོགས་དེ་འགྱུར་བ་བཏང་ཡ་ག་ཡོད་མ་རེད། དེ་གྲོས་ཚོགས་གཏན་ལ་ཕབ་བཞག་པའི་གི་ལངས་ཕྱོགས་དང་སྲིད་བྱུས་ཅིག་ཆགས་བསྡད་ཡོད་རེད། ཐབས་བྱུས་ཀྱི་ཐོག་ནས་ཡིན་པ་ཡིན་ན། ཨ་ནི་ད་ལྟའི་བཀའ་ཤག་ངོས་ཕྱོགས་ནས་ད་དངོས་གནས་ཅིག་གི་ལོ་རྒྱུས་དང་། ཨ་ནི་ད་ལྟའི་དངོས་ཡོད་གནས་སྟངས་ལ་གཞིགས་བྱས། ཨ་ནི་དེ་འདྲ་འཆར་གཞི་བསྒྲིགས་བཞག་པ་ཅིག་རེད། ཐོག་མར་ད་ལྟ་དེ་ན་ནིང་ཕྱི་ཟླ་2་པ་ནང་ལ་ཡ་ཕྱི་དྲིལ་བཀའ་བློན་དེ་ཕེབས་ཡོད་རེད། དེའི་སྐབས་ལ་ཡ་ཨ་ནི་དེའི་སྐབས་ཀྱི་ད་ལྟ་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་ཚར་ཚར་རེད། ཁོ་རང་མཉམ་དུ་མཇལ་འཕྲད་གནང་། དེ་ག་ནང་བཞིན་གྲོས་ཚོགས་འཐུས་མི་གི་མཉམ་དུ་མཇལ་འཕྲད་གནང་། ཕྱི་ཟླ་4་པ་ནང་ལ་ཡ་ཁོང་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་སྐབས་ལ། ཨ་ནི་ཅིག་བོད་ཀྱི་ཐོག་ལ་ཡ་ཐབས་ཇུས་ཀྱི་ད་ལྟ་ཚོགས་འདུ་ཅིག་ཚོགས་ཀྱི་ཡོད་རེད། ལོ་ལྟར་རེ་བཞིན། དེའི་སྐབས་ལ་ཕྱི་ཟླ་4་པ་ནང་ཚོགས་བྱས། དེའི་སྐབས་ལ་ཡ་ཨ་ནི་དེའི་སྐབས་ཀྱི་ཚོགས་གཙོ་ལྕམ་སྐུ་པེ་ལོ་སི་རེད། ཇིམ་མེག་གྷོ་ཝན་རེད། དེ་ག་ནང་བཞིན་གྲོས་ཚོགས་འཐུས་མི་ཁ་ཤས་ཅིག་མཉམ་དུ་བྱས་བྱས། ད་ང་ཚོས་འདས་པའི་ལོ་གཉིས་གསུམ་ནང་ལ་ཡ་བོད་ཀྱི་ཐོག་ལ་ཡ་ང་ཚོའི་གི་ཐབས་ཇུས་ཀྱི་སྒང་ནས་ག་རེ་བྱེད་ཀྱི་ཡིན་པས། དེ་ལ་དེ་ད་ལྟ་ཁོང་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གསུངས་པ་ནང་བཞིན་རེད། ད་ལོ་རྒྱུས་ཐོག་ནས་ནི་བོད་དེ་རང་བཙན་ཡིན་པས། གནས་བབ་དང་དེ་ག་ནང་བཞིན་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་ཨ་ནི་བོད་ཀྱི་གནད་དོན་འདི་ང་ད་ལྟའི་སེལ་མེད་པ་བྱེད་དུས། དེའི་གི་ཐབས་ཇུས་དེ་འཁྱེར་ཡོང་བྱས་ཨ་ནི་ན་ནིང་ཕྱི་ཟླ་6་པའི་ནང་ལ་ཡ་ཨ་རིའི་གྲོས་ཚོགས་ཀྱི་ནང་ལ་ད་ལྟ་རྒྱ་ནག་ཐོག་ལ་ཆེས་མཐོའི་ཚོགས་ཆུང་གིས་ཉན་ཞིབ་བྱས་ཡོད་རེད། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཐོག་ལ། དེ་ག་ནང་བཞིན་ཨ་ནི་ཁྲིམས་འཆར་དེ་སླེབས་པ་ཅིག་རེད། ཡིན་པས་ནས་ཁྲིམས་འཆར་དེ་སླེབས་དུས་ན་ནིང་གི་ད་གྲོས་ཚོགས་གོང་མའི་ནང་ལ་གྲོས་ཚོགས་117་གྱི་ནང་སླེབས་ཡོང་དུས་ཡང་བསྐྱར་ངོ་སྤྲོད་བྱེད་དགོས་ཁེལ་རེད། ད་ལོ། དེ་བྱས་ཨ་ནི་དེ་བྱས་པའི་སྒང་ལ་ཡ་ད་ལྟའི་གི་ཁྲིམས་འཆར་འདི་ཁོ་རང་ནང་གི་ད་ག་རེ་ཞུ་དགོས་རེད། བརྗོད་གཞི་ལབ་ན་རེད། ཐ་སྙད་མང་པོ་ཅིག་ཡང་ཨ་རི་གི་ཁྲིམས་ཀྱི་འགྲོ་སྟངས་སྒང་ནས་གྲོས་ཚོགས་ཀྱི་ང་ཚོ་ནས་མ་སོང་ན་ Congressional Research Service ལབ་ཀྱི་རེད་བ། གྲོས་ཚོགས་ནང་གི་ཞིབ་འཇུག་ཁོ་རང་གི་སྡེ་ཚན་ཅིག་ཡོད་རེད། དེ་ག་ནང་བཞིན་ཕྱི་སྲིད་ལས་ཁུངས་ཀྱི་ཡང་ཁྲིམས་བཟོ་ལྷན་ཚོགས་ཀྱི་སྡེ་ཚན་ཅིག་ཡོད་རེད། ཁོ་རང་ཚོ་གིས་ད་ཅིག་ཐ་སྙད་དེ་གས་ལ་ཡ། ད་ཁྲིམས་འཆར་ཡིན་དུས་གྲོས་ཆོད་མིན་དུས་ཁྲིམས་འཆར་ཡིན་དུས་འཛིན་སྐྱོང་ལ་འགན་བྱེད་དུས་ལག་བསྟར་བྱེད་དགོས་ཡ། དེ་ཡིན་དུས་འདི་གཞི་བཟུང་གི་བྱས་བྱས་ཨ་ནི་བསྐྱར་བཅོས་བྱེད་དགོས་ཡ་དང་ཡང་དེ་ཨ་རི་གི་ག་རེ་ཞུ་དགོས་ད་སྲིད་བྱུས་ཡིན་ན་རེད། སྲིད་གཞུང་གི་ལས་འགན་གྱི་འགྲོ་སྟངས་གཞི་བཟུང་གི་ཡང་སྒོ་མཐུན་པ་ཅིག་དགོས་ཀྱི་ཡོད་དུས་དེ་བྱས་བྱས་དུས་ཚོད་དེ་ཚོ་འགོར་བ་ཅིག་རེད། ཨ་ནི་ད་འདི་ད་ལྟ་རྒྱབ་ལྗོངས་དུ་ཞུས་པ་ན་རྒྱ་ནག་གི་ད་ག་རེ་ཞུ་དགོས་རེད་ད། ལོ་རྒྱུས་ཁོ་རང་ལ་བལྟས་པ་ཡིན་ན། དུས་ཚོད་གཅིག་ལ་ཨ་རིའི་སྲིད་གཞུང་གི་ངོས་ཕྱོགས་ནས་བོད་ཀྱི་ཐོག་ལ་ཡ་ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་པོ་གནང་བའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་པས་ནས་དེའི་རྗེས་ལ་ཡ་ད་རྒྱ་ནག་དང་ཨ་ནི་ཨ་རིའི་འབྲེལ་བ་ཡར་འགྲོ་དུས་ཡང་ལངས་ཕྱོགས་ཅིག་འགྱུར་བ་ཅིག་འགྲོ་རེད། ཡིན་ནས་ཡིད་ཆེས་དང་རེ་བ་དེ་ག་རེ་བྱས་ཡོད་རེད་ལབ་ན། རྒྱ་ནག་གི་དཔལ་འབྱོར་ཡར་རྒྱས་འགྲོ་བའི་མཉམ་དུ་ཆབ་སྲིད་ཀྱི་གུ་ཡངས་ཡོང་གི་ཡོད་པ་དེ་རེ་བ་བཅོལ་ནས་བསྡད་རེད། ད་ཡིན་ནས་འདས་པའི་ལོ་10་ནང་ལ་ཡ་ད་ལྟའི་གི་ཞི་ཅིན་ཕིང་གིས་དབུ་ཁྲིད་པའི་གི་ཨ་ནི་སྲིད་གཞུང་གི་འོག་ལ་ཡ་བྱེད་སྟངས་དེ་ད། དེ་གི་རེ་བ་ཡིད་ཆེས་དེ་བརླག་ཡིན་པ་ཡིན་དུས་དེ་ལ་དཔག་པའི་གི་ད་ང་ཚོས་སྲིད་བྱུས་ལངས་ཕྱོགས་ཅིག་ཟིན་དགོས་ཡོད་དུས་ད་ད་ལྟའི་གི་ཁྲིམས་འཆར་དེ་གི་ད་བོད་རྒྱའི་དཀའ་རྙོག་མ་སེལ་བར་དུ་ཨ་རི་གི་ག་རེ་ཟ་ད་བོད་ཐོག་ལ་འཛིན་ཡས་ཀྱི་སྲིད་བྱུས་དེ་ལ་ལངས་ཕྱོགས་བརྟན་པོ་ཅིག་དགོས་ཡས་དེ་ཡིན་དུས་དེ་གོམ་པ་དང་པོ་ཆགས་བསྡད་ཡོད་ཅེས་ཞུ་ཡ་ཡིན། ལགས་སོ། ཨ་ནི་དགོངས་དག་ང་ཡང་བསྐྱར་དྲི་བ་དེ་ཅིག་འདི་ཅིག་བྱེད་ཀྱི་ཡིན། ད་ལྟ་བར་དུ་ད་ལྟ་བོད་དེ་རྒྱ་ནག་གི་ཆ་ཤས་མིན་པ་དེ་ག་རེ་བྱས་ནས་ཁ་མིན་ལབ་ནས་ཡིག་ཆ་ཁག་ནང་ལ་ག་རེ་བྱས་ནས་དེ་ཆབ་སྲིད་པ་དེ་ཚོ་གི་གཏམ་བཤད་བྱས་དེ་ཨ་རིའི་ངེད་ཀྱི་ཆབ་སྲིད་པ་དེ་ཚོ་གཏམ་བཤད་བྱས་དེ་ག་རེ་བྱས་ཐོན་ཡོད་པ་མ་རེད། ང་ཚོས་དོ་སྣང་མ་བྱས་བཞག་ཤག་རེད་པས། འདི་གསལ་བོ་བཟོ་ཡ་འདི། ད་དེ་ལྟ་སྟངས་གཞན་དག་ཅིག་ནས་བལྟས་པས་ན་དེ་ང་ཚོའི་ད་ལན་དེང་སང་ད་རྒྱལ་སྤྱིའི་གི་ག་ཚ་སྡིངས་ཆ་ཐོག་ལ་བོད་ཀྱི་སྐོར་ལ་ཡ་སྐད་ཆ་བཤད་ཡོང་དུས་ག་རེ་བཤད་དགོས་ལབ་ན། རྒྱ་ནག་གིས་བོད་བཙན་འཛུལ་བྱས་བྱས་བསྡད་ནས་ལོ་ད་ལོ་70་ལྷག་ཙམ་འགྲོ་གི་ཡོད་རེད་དེ། ཡིན་ནའི་ཁྲིམས་མཐུན་གྱི་རྒྱ་ནག་ལ་ཡ་དེ་བདག་དབང་དེ་ནམ་ཡང་ཡོད་མ་རེད། ད་ཁྲིམས་མཐུན་གྱི་འདི་གནས་བབ་དེ་ག་དུས་ཡོང་གི་རེད་ལབ་ན་བོད་ནང་ཡོད་རྒྱུ་བོད་མི་ཚོ་གིས་དེ་ལ་ངོས་ལེན་བྱས་པའི་ཉིན་མོ་ནི་ཡོང་གི་རེད། དེའི་བར་དུ་ཨ་ནི་རྒྱ་ནག་ལ་ཡ་ཁྲིམས་མཐུན་གྱི་ལས་ད་ཨིན་ཇི་ནང་ཞུ་ན་ལེ་ཇི་ཊི་མེ་སི་མེད་པ་དེ་གསལ་པོ་རེད། དེ་ཡིན་དུས་རྒྱ་ནག་གིས་ད་ཁྲིམས་མཐུན་མེད་པ་ཤེས་ཀྱི་ཡོད་དུས་རྒྱལ་སྤྱིའི་གི་སྡིངས་ཆའི་ཐོག་ནས་ད་ཅིག་ག་རེ་ཟ་ངོས་ལེན་རག་ཡ་གི་འབད་བརྩོན་བྱེད་དགོས་དུས་འདི་ལ་གདོང་ལེན་བྱེད་དགོས་ཡ་དེ་ད་རྒྱ་ནག་གི་ཉེ་བའི་གི་ད་དུས་ཚོད་ནང་ལ་ཤུགས་ཆེ་རུ་བཏང་གི་ཡོད་དུས་ད་ཉེ་ཆར་གི་རྒྱབ་ཤ་དཀར་པོ་དེ་ལ་གཟིགས་པ་ན་རེད། ད་བོད་ཀྱི་ཐ་སྙད་ཁོ་རང་འགྱུར་བ་བཏང་ཡ་གི་འབད་བརྩོན་བྱེད་ཀྱི་ཡོད་དུས་ད་འདི་ལ་ཡ་གདོང་ལེན་བྱེད་ཀྱི་དེ་འདྲ་བྱེད་དུས་ཁྲིམས་འཆར་འདི་ཡིན་པ་ནས་ད་ཅིག་གི་ད་ལྟའི་གི་གནས་སྟངས་དང་འདི་ལ་དཔག་པའི་གི་དེ་འདྲ་སེ་སླེབས་པ་ཅིག་ཆགས་བསྡད་ཡོད་ཅེས་ཞུ་ཡ་ཡིན། ལགས་སོ། ཨ་ནི་ཁྲིམས་འཆར་འདི་གཏན་འབེབས་བྱས་པ་ཡིན་ན་ག་རེ་ཕན་གི་རེད། ད་གཙོ་བོ་དེ་འདི་ཆགས་བསྡད་ཡོད་རེད། རྒྱལ་སྤྱི་གི་ད་ལྟ་ཨ་རིའི་གཞུང་གི་ཙམ་མིན་པ་ད་ད་ལྟ་ཡིན་པས་ན་ཨ་རིའི་གཞུང་གི་ད་ལྟ་དེ་བོད་ཐོག་ལ་ཡ་ད་ཁྲིམས་འཆར་གསུམ་ཡོད་རེད། ད་དེ་ཡིན་པ་ནི་བཞི་པ་ཆགས་འགྲོ་གི་རེད། དེ་ཡིན་དུས་དེ་ག་ནང་བཞིན་ད་ད་ལན་ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་ཨོ་ཊ་ཝ་ཡོད་པའི་སྐབས་ལ་གྲོས་ཚོགས་འཐུས་མི་མང་པོ་ཅིག་མཉམ་དུ་བོད་ཀྱི་གནད་དོན་སྐོར་ལ་ཡ་བཀའ་མོལ་གནང་ཡས་ཀྱི་གོ་སྐབས་བྱུང་ཡོད་རེད། ད་དེའི་སྐབས་ལ་ཡ་ད་ཅིག་ཁེ་ན་ཌ་ངོས་ཕྱོགས་ནས་ཨ་ནི་ཨ་རི་གི་ད་ལྟའི་གི་ཁྲིམས་འཆར་བཞག་པ་གཞིར་བཟུང་གི་ལངས་ཕྱོགས་ཟིན་དགོས་ཡ་དེ་ད་གནད་དོན་དེ་གཉིས་ཆགས་བསྡད་རེད། གཅིག་དེ་2020་གི་ཁྲིམས་འཆར་དེ་ཆགས་བསྡད་རེད། གོང་ས་མཆོག་གི་ཡང་སྲིད་སྐོར་དང་དེ་ག་ནང་བཞིན་ད་ལྟའི་གི་ཁྲིམས་འཆར་དེ་ད་གཏན་འབེབས་བྱུང་བ་ན་ཁེ་ན་ཌ་གཞུང་གི་ངོས་ཕྱོགས་ནས་དེ་ག་ནང་བཞིན་དེ་དང་མཐུན་པའི་གི་ད་སྲིད་བྱུས་འཛིན་དགོས་ཡ་དེ་གལ་ཆེན་པོ་ཡིན་པ། དེ་ག་ནང་བཞིན་རྒྱལ་སྤྱིའི་གི་ད་དེ་ཅིག་ཡུ་རོབ་རེད། དེའི་ཐོག་ནས་དེ་འདྲ་ཅིག་བྱས་པ་ན་ད་ཨ་རི་གི་སྣེ་ཁྲིད་པའི་ཐོག་ནས་ཨ་ནི་རྒྱལ་ཁབ་གཞན་དག་ཚོ་གིས་དེ་ཟིན་པ་ཡིན་ན་ད་རྒྱ་ནག་ལ་ཡ་བོད་རྒྱའི་དཀའ་རྙོག་དེ་གྲོས་མོལ་ལམ་ནས་མ་སེལ་བར་དུ་ནམ་ཡང་ད་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ངོས་ལེན་ཐོབ་པ་མིན་པ་ཅིག་དེ་གསལ་པོ་བཟོ་ཡ་གི་ང་ཚོས་ཐབས་ལམ་ཅིག་རེད་ཅེས་ཞུ་ཡ་ཡིན། ལགས་སོ། དེ་ཡིན་དུས་གལ་ཏེ་ཨ་མི་རི་ཀ་གི་སྣེ་ཁྲིད་བྱས་འདི་ཁྲིམས་ལ་གཏན་འབེབས་བྱས་པ་ཡིན་ན་ཁེ་ན་ཌ་གཙོ་བྱས་པའི་རྒྱལ་ཁབ་གཞན་པ་གི་ནང་དེ་གཞུང་ཁྲིམས་འདི་འདྲ་བྱས་བྱུང་། དེ་ཡིན་ན་ནི་གཞུང་གི་ངོས་ནས་བོད་པ་ལ་ རྒྱབ་སྐྱོར་གི་ཁྲིམས་ཀྱི་རྒྱབ་རྟེན་ཅིག་ཡོད་པ་དེ་ཕན་ཐོགས་གསུང་དགོས་རེད། ད་འདི་འདྲ་ཅིག་ཡོང་ཡ་ལ་ང་ཚོའི་ཕྱོགས་སོ་སོ་ན་ཡོད་པའི་བོད་མིའི་སྤྱི་ཚོགས་ཡིན་ན་འདྲ་ག་རེ་བྱེད་ཡ་ཡོད་རེད། ད་ནུས་པ་ག་རེ་འདོན་ཡ་ལྷག་བསྡད་ཡོད་རེད། ད་དེ་ཁྲིམས་འཆར་འདི་ཡིན་པས་ན་ཐོག་མ་དེ་རྐང་འགན་འཁྱེར་བསྡད་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། དེ་ག་ནང་བཞིན་དོན་གཅོད་ལས་ཁུངས་ཆགས་བསྡད་རེད། ཡིན་པས་ནི་ཨ་ནི་ཁྲིམས་འཆར་དེ་ངོ་སྤྲོད་བྱས་ཚར་བའི་རྗེས་ལ་ཡ་ད་ང་ཚོའི་ཞུ་གཏུག་གི་ལས་འགུལ་སྣ་མིན་སྣ་ཚོགས་ཅིག་སྤེལ་ཡོད་རེད། དེའི་སྐབས་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་རེད། དེ་ག་ནང་བཞིན་ང་རང་ཚོ་སློབ་ཕྲུག་ཚོགས་པ་རེད། དེ་ག་ནང་བཞིན་མང་པོ་ཅིག་གིས་ད་ད་ལྟ་དེ་ལྷོ་བྱང་ཨ་མེ་རི་ཀའི་སྤྱི་འཐུས་རྣམ་པ་གཉིས་རེད། ཕྱི་རྒྱལ་མང་པོ་ཅིག་གིས་ད་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཞུ་གཏུག་བྱས་ཡོད་རེད། ད་ལྟ་བར་དུ་བྱས་ཀྱི་འདི་གི་གྲུབ་འབྲས་ལ་ད་ལྟ་དེ་ཁྲིམས་འཆར་དེ་དེ་རྒྱབ་གཉེར་ཐོབ་ཡོད་རེད། ད་ལྟ་མུ་མཐུད་ནས་ད་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ན། ད་ལྟ་དྲ་རྒྱ་སྒང་ལ་ཕྱིན་པ་ན་གྲོས་ཚོགས་ཀྱི་དྲ་རྒྱ་ནང་ལ་ཁྲིམས་འཆར་འདི་གི་སྒང་ལ་ཆ་ཚང་ཡོད་རེད། ད་ལྟ་བར་དུ་ཀོ་སི་པོན་སར་ཞུ་དགོས་རེད། རྒྱབ་སྐྱོར་གནང་མཁན་ག་ཚོད་ཡོད། དེ་ག་ནང་བཞིན་དེ་དང་མཉམ་དུ་ཁྲིམས་འཆར་འདི་གི་ཐོག་ལ་ཡ་སོ་སོ་གི་ཁ་པར་བཏང་གི་ཡིན་ན་རེད། སོ་སོ་གྲོས་ཚོགས་འཐུས་མི་ལ་ཡི་གེ་བྲིས་ཀྱི་ཡིན་ན་རེད། ཐབས་ལམ་དེ་ཡོད་པ་རེད། དེ་ཡིན་དུས་ད་རིང་གོ་སྐབས་འདིའི་བརྒྱུད་ནས་ཨ་ནི་བོད་པ་ཚང་མས་ཀྱི་ད་དེ་ཁྲིམས་འཆར་འདིའི་སྒང་ལ་ཡ་སོ་སོ་བོད་པ་ཅིག་ཡིན་པའི་ཐོག་ནས་འགན་འཁྱེར་བྱས། སོ་སོ་ཙམ་མིན་པ་ཨ་ནི་སོ་སོ་གི་ངོ་ཤེས་པ་ཡིན་ན་རེད། ལས་རོགས་ཡིན་ན་རེད། ཨ་ནི་ཁྱིམ་མཚེས་ཡིན་ན་རེད། སློབ་གྲོགས་ཡིན་ན་རེད། དེའི་བརྒྱུད་ནས་ཁྲིམས་འཆར་འདིའི་སྒང་ལ་ཡ་སོ་སོ་གི་གྲོས་ཚོགས་འཐུས་མི་ལ་ཡ་རྒྱབ་སྐྱོར་གནང་མཁན་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ལྟ་བར་དུ་ད་ལྟ་མཚན་རྟགས་བཀོད་མེད་མཁན་ཚོ་ལ་ཨ་ནི་གྲོས་ཚོགས་ནང་ལ་ཡ་འོས་འཕེན་ཡ་གི་སྐབས་ལ་སླེབས་པ་ཡིན་ན་ཡིན་གཅིག་མིན་གཅིག་དེ་ལ་རྒྱབ་སྐྱོར་བྱེད་དགོས་ཡ། དེ་ཁྲིམས་འཆར་དེ་ཡིན་པས་ན་བོད་དོན་གྱི་ཐོག་ལ་ཡ་གལ་ཆེན་པོ་ཡིན་པ་དང་། དངོས་གནས་ཅིག་ལོ་རྒྱུས་དང་རྒྱལ་སྤྱིའི་ཁྲིམས་དང་ཨ་རི་གི་ད་ང་ཚོ་མ་སོང་ན་ཁེ་ཕན་དང་ཚང་མ་ལ་ཡ་མཚོན་གྱི་ཡོད་པ་ཅིག་དེ་ཡིན་དུས་དེ་ཁྲིམས་འཆར་དེ་སྒང་ལ་ཡ་རྒྱབ་སྐྱོར་བྱེད་དགོས་པ་དེ་གལ་ཆེན་པོ་ཡིན་དུས་ཚང་མས་ཀྱི་མཉམ་ཞུགས་གནང་དགོས་པ་དེ་གལ་ཆེན་པོ་རེད་ཅེས་ཞུ་འདོད་བྱུང་སོང་། ལགས་སོ། ཨ་ནི་སྐུ་ངོ་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་ཕེབས་པ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།